བཛྲ་གུ་རུ་ཨུ་ཛུ་ཏ་བསྒྲགས་ཨ་ནི་ལ་ཕན་ཡོན་ཧང་དའོ་ཅེ་ཨ་ནི་ལ་རབ་དད་པ་གནམ་མེད་ས་མེད་ཤུགས་ཆེ་ལོ་རབ་ཆོ་ག་འགའ་བ་ཀི་ནི་གུ་རུ་རིན་པོ་ཆེ་ག་ཏེ་ནི་བཛྲ་གུ་རུ་བསྒྲགས་ཨ་ནི་འཇའ་ལུས་སྤྲུལ་པའི་རེ་བའི་ཨམ་གསུང་ང་འཇའ་ལུས་ཨ་ནི་ཧ་གོ་མོ་རང་ང་ལུས་པོ་རང་འཇའ་དང་འོད་ཟེར་སྤྲིན་ནི་ཡེ་ཏི་ལི་རེ་བའི་ཨམ་གསུང་ང་། ནི་འོབ་ཏོར་མར་ནི་བུ་རང་གུ་རུ་རིན་པོ་ཆེ་ངོ་མ་ཞལ་མཇལ་བའི་རེ་བའི་ཨམ་དད་པ་འབྲིང་ཙམ་ཆོ་ག་ནི། ནི་འོམ་ཏོར་ག་ཞལ་མཇལ་བའི་མར་ནི་བུ་རང་ནི་ཤི་ནི་བར་དོ་ཆ་མི་སྐབས་ཀ་ཨའི་བ་ཀི་ཨོ་མ་གི་གསོལ་བ་བཏབ་ནི་ནི་སྨོན་ལམ་བཏབ་ནི་ཆོ་ལི་སེ་ཁན་གི་བར་དོ་ག་ཞལ་མཇལ་ནི་བར་དོ་ག་ཡོང་ཁེ་བ་དང་ཀ་ལུ་དང་སྡུག་པོ་མ་རུ་མ་ཨ་ནི་གུ་རུ་རིན་པོ་ཆེ་བར་དོ་ག་མཇལ་ནི་འཁོར་བ་སྡུག་བསྔལ་གི་ཀ་ཏ་ནི་རིག་བུ་ལེ་རེ་བའི་དང་གསུང་ང་ཅག་ག་འོ་ནི་ཨ་དེ་ཀི་ཨའི་བ་ཀི་ཡིད་ཆེས་དད་པ་མོས་གུས་ཀྱི་ནི་བཛྲ་གུ་རུ་འོ་ནི་དྲངས་པ་ཁེ་ལེ། ནི་འོ་ནི་མ་ཚད་པ་ག་གནས་སྐབས་ཀ་ཕན་ཡོན་གུ་རུ་རིན་པོ་ཆེ་ག་གསོལ་བ་བཏབ་པ་ག་ཕན་ཡོན་ཁེ་པོ་ཅོ་ཧང་དའོ་ཅེ་ཨ་ནི་ལ་ནི་གནས་སྐབས་ཀ་མི་དང་མི་མ་ཡིན་པའི་གནོད་ཁ་མི་ཚུགས་དང་གསུང་ང་། གནས་སྐབས་ཀ་སོ་ངོ་བ་ཀི་ཐམས་ཅད་ཀྱི་མ་ཕག་ཕི་ནི་མ་ལེགས་པ་ཨ་ནི་ནི་ཧ་ཡ་ཐམས་ཅད་ཀྱི་མེད་ནི་ཨ་ལེ་ཐུར་ཅ་མེ། འོ་ནི་བུ་གནོད་པའི་མར་བ་ཨང་སོང་ཨ་ལེ་མར་བ་ཨང་སོང་ཨའི་བ་ཀ་ཅབ་འབྲིང་འབྲིང་གུ་རུ་རིན་པོ་ཆེ་སྒོམ་ནི་གསོལ་བ་བཏབ་པའི་སེ་ནི་ལ། ནི་འོ་ནི་མ་ཟད་པ་མི་མ་ཡིན་པ་མི་ཨ་ནི་ལ་སོ་ངོ་བ་ཀི་ངན་ཕིན་ཅ་སྡུག་ཕིན་ཅ་ཨ་ཡིག་པི་ཐུར་ཅ་མེ་འོམ་ཏོར་ཀ་ཆོ་ལུ་བུ་མན་ཅ། ནི་འོ་ནི་འདའ་ཆོ་ཁན་གི་ཨ་ནི་བུ་རང་རང་ག་གནོད་པའི་མར་བ་ཨང་སོང་ཧ་ནི་ཨ་ནི་ལ་གུ་རུ་རིན་པོ་ཆེ་རང་གི་ཅབ་ཏན་ཏན་ཨ་ནི་འབྲིང་འབྲིང་ཨ་ནི་བསྟེན་མི་སེ་བ་དང་སྒོམ་པའི་སེ་བ་གི་བསྟེན་ནི་ནི་གི་ལ་མེ་ཧ་གོ་མོ། འདི་འོ་ནི་མ་ཚད་པ་ག་མི་མ་ཡིན་པ་གཤིན་འདྲེ་གསོན་འདྲེ་ནི་འོ་དུ་དའོ་ཅ་མེ་མ་ཧ་ཡ་གནོད་འགའ་ཁན་བདུད་དང་བཙན་དང་མ་མོ་རྒྱལ་པོ། ནི་རྒྱལ་འགོང་འབྱུང་པོ་ཀུན་ད་བ། འོ་ཐ་བ་ཀི་བུ་ཨའི་བ་བཛྲ་གུ་རུ་བསྒྲགས་ནི་གསོལ་བ་ལེ་ཐུར་ཏག་གུ་རུ་རིན་པོ་ཆེ་སྒོམ་པའི་སེ་བ་ཆོ་ནི་ལ། ནི་གནོད་པའི་མར་བ། གནོད་ཁ་ཕི་ལེ་མར་བ་དང་སོང་ང་ཕན་ཡོན། བཛྲ་གུ་རུ་བགྲངས་པ་དང་གུ་རུ་སྒོམ་པ་ག་ཕན་ཡོན་འོ་ཐུ་ཏའོ་ཅ་ཀ་འོ་ནི་ཨ་དེ་ཀི་ཏེ་ནི་ཨའི་བ་དད་པ་དང་ཡིད་ཆེས་མོས་གུས་ཀྱི་ནི་བཛྲ་གུ་རུ་བགྲངས་ནི་ལ་ཕན་ཡོན་འོ་ཐུ་ཏའོ་ཐུར་ཅ་ཀ་ཧ་གོ་མོ། འོ་ནི་ཏ་བཛྲ་གུ་རུ་བགྲངས་པའི་ཁེ་ལེ། ནི་བཛྲ་གུ་རུ་བགྲངས་པའི་བུ་གུ་རུ་རིན་པོ་ཆེ་རང་གི་ཧང་པན་གསུང་མ་ཨ་ནི་ལ་ཁ་གྲངས་དང་བཅས་པ་གསུང་མ་འབུམ་ཕྲག་12་འཁོར་བའི་ས་བོན་སྟོང་། འབུམ་ཕྲག་37་རིག་འཛིན་བསྒྲལ་དུ་ཚུད། འབུམ་ཕྲག་100་ཡི་པདྨ་ང་དང་མཉམ་དང་གསུང་མ། འབུམ་12་བསྒྲགས་ནི་ལ་སྲོག་སྙིང་རྩིང་བསྒྲགས་ནི་ལ། འཁོར་བ་ག་ནང་ཀ་སྡུག་བསྔལ་མྱོང་ནི་ཆོ་ལེ་མ་ཁེ་བ་ག་རི་ལེ་རང་སོང་མ་གུ་རུ་ག་བྱིན་རླབས་ཀྱི་ཏེ། འབུམ་37་བསྒྲགས་ནི་ལ་ཨའི་བ་ཤི་ལ་ཀམ་ནི་གུ་རུ་རིན་པོ་ཆེ་ག་ཞིང་ཁམས་ཟངས་མདོག་དཔལ་རི་ག་དཔའ་བོ་དང་མཁའ་འགྲོ་མ་ག་འདྲེ་ཀ་ཨན་སྐྱེ་ལེ་ན་རང་སོང་མ་ཅག་ག་འབུམ་ཕྲག་100་ཐུར་བསྒྲགས་ནི་ལ་པདྨ་འབྱུང་གནས་ག་སྐུ་གསུང་ཐུགས་དང་གཉིས་སུ་སྨྲ་བ་བྱིན་རླབས་དངོས་གྲུབ་མྱོང་ནི་རང་གཞན་སེམས་ཅན་མང་པོ་ག་ཕན་ཐོགས་པའི་རེ་བ་ག་བྱིན་རླབས་དངོས་གྲུབ་འཇུག་པའི་དང་གསུང་མ་པདྨ་ང་དང་མཉམ་དང་གསུང་མ་ལ། ནི་འོ་ཐུན་དུ་ཨན་གསུང་མ་གི་ཏེ་ནི་ཨའི་བ་བུ་བཛྲ་གུ་རུ་ལ་འོ་ཉ་བ་ནི་དད་པ་མོས་གུས་ཡིད་ཆེས་ཨ་ནི་ཁ་གྲངས་པོ་ནི་བགྲངས་པའི་སེ་ལ་ཁེ་ལེ་ཧ་གོ་མོ། རྗེ་འོ་མ་མང་པོ་ཐུར་ག་གི་ལ་གདོང་གི་ལ་ཨེག་པ་ནའི་བ་ཧང་ཡིག་ཅམ་ཨ་མི་ལེ་འོ་མ་གོ་དང་པ་གི་ནི་ལ། དེ་ནས་བཛྲ་གུ་རུ་འབུམ་སྲོག་སྙིང་རྩིང་ཏེ་ཐེར་བར་རང་ཤ་ཚ་ནི་རང་གི་བསྒྲགས་ནི་ལ་ཀ་ལུ་ཧང་ར་མན་ཅ་འོག་ཏུ་གོར་བུ་མན་ཅ་ཧ་གོ། འབུམ་སྲོག་སྙིང་རྩིང་བསྒྲགས་ནི་ལ་ལ་ནི་ཐུར་རང་གོར་མན་ཅ། བི་ནང་27་ག་མྱོང་པས་ཇི་མྱོང་པ་གི་ལ་ནི་ཐེམ་ཐུར་མྱོང་ནི་ཡིག་པ་མང་གི་ཐེམ་མང་པོ་མྱོང་པ་གི་ལ་ནི་འབུམ་12་12་ཨ་བ་ནི་འོ་ཐུན་ད་དེ་ཀེ་ཀ་ལུ་ཧང་ར་མན་ཅ། འབུམ་100་ཐུར་བསྒྲགས་ནི་ཆང་ནི་ལིག་བུ་ཨ་ནི་མཚམས་ཀ་དའོ་ཆོས་ནི་ཁམས་གཙང་མ་བསྒྲགས་ནི་ལ། ལ་ནི་སོང་ཐུར་ཀ་ནང་ཀ་འབུམ་111་མྱོང་པས། ལ་ནི་སོང་ཐུར་མ་དི་ལ་ནང་ཀ་རང་ལ་ནི་སོང་ཐུར་ཨན་ཐའི། མ་ཐེར་བ་ཨ་ནི་ལ་ཧབ་ཏུ་རང་གོར་བུ་མན་ཅ་རྩ་འདྲེ་ནི་བགྲངས་པའི་ཁེ་ལེ་ཆོས་སྒྲུབ་པའི་ཁེ་ལེ། རྩ་བའི་བླ་མ།